Voice of America ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་སྤྱི་ཁྱབ་ཀྱི་ཀུན་གླེང་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དོ་དགོང་གཟའ་ཕུར་བུའི་དགོང་དྲོའི་ཀུན་གླེང་གི་གསར་འགྱུར་ལས་རིམ་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། དེ་རིང་གི་གསར་འགྱུར་ནང་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལྟར་དུ་ཧ་མ་སི་དང་ཨི་སི་རལ་དབར་མི་གཏའ་དང་བཙོན་པ་གློད་གྲོལ་གྱི་རིམ་པ་གསུམ་པ་ལག་བསྟར་བྱས་པའི་སྐོར། ཨ་མི་རི་ཀའི་གཞུང་གིས་ཕྱི་རྒྱལ་རོགས་དངུལ་འཕྲལ་སེལ་རིང་བཀག་པ་དེས་བཙན་བྱོལ་བོད་པའི་སྤྱི་ཚོགས་ལ་ཡང་ལས་རིམ་གཞན་ལྟར་དོ་ཕོག་ཐེབས་རྒྱུའི་ཉེན་ཁ་ཡོད་པའི་སྐོར། ཕྱི་སྲིད་དྲུང་ཆེ་རུ་པིའོ་ཡིས་ཁ་ན་ཌའི་ཕྱི་སྲིད་བློན་ཆེན་ཕྱི་སྲིད་ལྷན་ཁང་དུ་མཇལ་འཕྲད་གནང་བའི་སྐོར་སོགས་གནས་ཚུལ་ཁག་ཅིག་ཞུ་རྒྱུ་ཡོད་པས་རིམ་བཞིན་གསན་གཟིགས་གནང་རོགས་གནང་། ཨི་ཟི་རལ་དང་ཧ་མ་སི་དབར་ལ་མེ་འཕེན་མཚམས་འཇོག་གི་གྲོས་མཐུན་སྲུང་རྒྱུ་མུ་མཐུད་ནས་བྱེད་བཞིན་ཡོད་པ་དང་། གཟའ་ཕུར་བུར་མི་གཏའ་དང་བཙོན་པ་བརྗེ་རེས་ཐེངས་གསུམ་པ་དེ་བྱས་ཡོད་པ་རེད། ཨི་ཟི་རལ་གྱི་དམག་སྒར་ལ་ཧ་མ་སི་གིས་ཨི་ཟི་རལ་གྱི་མི་སེར་གསུམ་དང་ཕྱི་རྒྱལ་ཁབ་ཀྱི་མི་སེར་ལྔ་བཅས་ཁྱོན་བསྡོམས་མི་བརྒྱད་རྩིས་སྤྲོད་བྱས་སོང་ཅེས་བརྗོད་ཡོད། དེའི་ཁོངས་ནས་གཅིག་ནི་ཨི་ཟི་རལ་གྱི་དམག་མི་ཨ་གམ་བར་གར་ནི་གྷ་ཟ་བྱང་ཕྱོགས་ཇ་བཱ་ལི་ཡའི་སྐྱབས་བཅོལ་བའི་སྡོད་སྒར་དུ་གློད་གྲོལ་བཏང་པའི་རྗེས་ལ་ཨི་ཟི་རལ་ལ་ཕྱིར་དུ་འབྱོར་དུས་ནང་མི་དང་བསྐྱར་དུ་ཐུག་འཕྲད་བྱུང་འདུག་ཨི་ཟི་རལ་གྱི་དམག་སྒར་ལ་གཟའ་ཕུར་བུར་མི་བརྒྱད་རྩིས་སྤྲོད་བྱས་པ་ནས་ལྔ་ནི་ཐའི་ལེན་གྱི་མི་སེར་རེད་འདུག་ཁོང་ཚོའི་ཚབ་ལ་ཨི་ཟི་རལ་གྱིས་ཧ་མ་སི་ལ་གྲོས་མཐུན་ལྟར་དུ་པ་ལི་སི་ཐན་གྱི་བཙོན་པ་110་གློད་རྒྱུ་བྱས་ཡོད་པ་རེད། ཡང་ཨ་མི་རི་ཀའི་གཞུང་གིས་ཕྱི་རྒྱལ་གྱི་རོགས་དངུལ་འཕྲལ་སེལ་རིང་བཀག་གནང་པ་དེས་བཙན་བྱོལ་བོད་པའི་སྤྱི་ཚོགས་ཀྱི་ལས་གཞིར་དོ་ཕོག་ཐེབས་ཀྱི་ཡོད་པ་རེད། ཊྲམ་ཕུ་འཛིན་སྐྱོང་གིས་ཟླ་བ་3་གྱི་རིང་ལ་ཕྱི་རྒྱལ་གྱི་རོགས་དངུལ་འཕྲལ་སེལ་རིང་བཀག་དགོས་རྒྱུ་དབུས་གཞུང་གིས་འབྲེལ་ཡོད་ལས་ཁུངས་ཁག་ལ་གསལ་བརྡ་བཏང་ཡོད་པ་རེད། ཨ་རིའི་གཞུང་གིས་འཛམ་བུ་གླིང་ཡོངས་ལ་གཙོ་བོ་USAID རོགས་རམ་ལས་ཁུངས་བརྒྱུད་ནས་རོགས་རམ་གནང་བཞིན་ཡོད་པ་བཞིན། བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་པའི་སྤྱི་ཚོགས་ལ་ཡང་ལས་ཁུངས་དེས་རོགས་རམ་གནང་གི་ཡོད་པ་ལྟར། རོགས་རམ་ལ་དོ་ཕོག་གཅིག་མཚུངས་ཐེབས་ཀྱི་ཡོད་པ་རེད། བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་རོགས་རམ་ལ་དོ་ཕོག་ཐེབས་རྒྱུ་ནི་ལས་གཞི་གཞན་དང་གཅིག་མཚུངས་ཆགས་རྒྱུ་རེད་གསུངས་པ་དང་། རོགས་རམ་ལས་གཞི་རྣམས་ནི་ཨ་རིའི་ཁེ་ཕན་དང་མཐུན་གྱི་ཡོད་པ་དང་། སླར་གསོ་ཡོང་རྒྱུར་འབད་བརྩོན་གནང་དང་གནང་མུས་ཡིན་ཞེས་འདི་ག་རླུང་འཕྲིན་ཁང་ལ་གསུངས་སོང་། སྔ་ལོར་USAID དང་བོད་ཀྱི་ཐེབས་རྩ་བོད་མིའི་སྒྲིག་འཛུགས་མཉམ་འབྲེལ་གྱིས་རྒྱ་གར་དང་བལ་ཡུལ་ལ་ཡོད་པའི་བོད་པའི་སྤྱི་ཚོགས་ཀྱི་དཔལ་འབྱོར་དང་སྤྱི་ཚོགས་རིག་གཞུང་སྲུང་སྐྱོབ་ཆེད་དུ་ལོ་5་རིང་ལས་གཞི་གསར་པ་ཁྱབ་བསྒྲགས་གནང་ཡོད་པ་དེའི་ནང་ལ། ཁེ་ལས་པ་གསོ་སྐྱོང་བྱ་རྒྱུ་དང་ལས་རིགས་སྦྱོང་བརྡར་སྤྲོད་རྒྱུ། སྐད་དང་སྒྱུ་རྩལ་རིག་གཞུང་སྲུང་སྐྱོབ་གནང་རྒྱུ་སོགས་ཚན་པ་མང་པོར་ཕན་ཐོགས་ཡོད་པའི་ལས་གཞི་སྣ་མང་ཞིག་USAID དྲ་ཚིགས་ཐོག་ལ་བཀོད་ཡོད་པ་རེད། ཨ་རིའི་རོགས་རམ་ལས་ཁུངས་USAID རྗེས་སུ་གསལ་བསྒྲགས་གསར་པ་མ་འབྱོར་བར་དུ་རོགས་རམ་ལས་རིམ་ཚང་མ་འཕྲལ་སེལ་རིང་བཀག་དགོས་པ་དང་། གནས་སྐབས་ལ་སྲིད་འཛིན་གྱིས་ཉི་མ་90འི་རིང་ལ་རོགས་རམ་དང་བུ་ལོན་ལས་གཞི་བཀག་དགོས་པའི་བཀའ་རྒྱ་དེ་གསལ་དུ་འགྲོ་རྒྱུ་བསྡད་ཡོད་རེད་ཅེས་བརྗོད་འདུག་དེ་ནས་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་རུ་པི་ཨོ་ཡིས་ཁ་ན་ཌའི་ཕྱི་སྲིད་བློན་ཆེན་ཕྱི་སྲིད་ལྷན་ཁང་དུ་དགའ་བསུ་ཞུས་ཡོད་པ་རེད། ཁ་སང་ཨ་རིའི་ཕྱི་སྲིད་ལྷན་ཁང་དུ་ཕྱི་སྲིད་དྲུང་ཆེ་རུ་པི་ཨོ་ཡིས་ཁ་ན་ཌའི་ཕྱི་སྲིད་བློན་ཆེན་མེ་ལ་ནི་ཇོ་ལི་དགའ་བསུ་ཞུས་པའི་སྐབས་འདིར། སྲིད་འཛིན་ཁྲམ་གྱིས་ཁ་ན་ཌའི་ཚོང་ཟོག་ལ་སྒོ་ཁྲལ་མཐོ་རུ་འགེལ་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། མགྱོགས་ན་གཟའ་སྤེན་པར་སྲིད་འཛིན་ཁྲམ་གྱིས་ཁ་ན་ཌ་དང་མེག་སི་ཀོ་གཉིས་ལ་སྒོ་ཁྲལ་འགེལ་འཆར་ཡོད་པ་རེད། འོན་ཀྱང་ཁ་ན་ཌ་དང་མེག་སི་ཀོ་རྒྱལ་ཁབ་གཉིས་ཀྱིས་ས་མཚམས་བརྒལ་ནས་ཁྲིམས་འགལ་གནས་སྤོ་བ་འབྱོར་རྒྱུ་དང་། བཟི་སྨན་ཧྥན་ཊ་ནིལ་ནག་ཚོང་སྐོར་ལ་གསལ་བཤད་བྱེད་ཀྱི་ཡོད་པ་རེད། སྲིད་འཛིན་གྱིས་གལ་སྲིད་རྒྱལ་ཁབ་གཞན་ལ་སྒོ་ཁྲལ་བཀལ་ན་ཨ་རིར་གུས་ཞབས་ཆེ་བ་ཐོབ་ཀྱི་ཡོད་རེད་ཅེས་དགོངས་ཚུལ་བཤད་ཀྱི་ཡོད་པ་རེད། རྒྱ་ནག་ནས་གསར་དུ་ཐོན་པའི་མིས་བཟོས་རིག་ནུས་ཌིབ་སིག་ནི་ཨ་མི་རི་ཀའི་ཚན་རིག་ལག་རྩལ་ལ་གཞི་བཞག་པ་དང་རྐུ་མ་བརྒྱབ་པ་རེད་ཅེས་ཁྲམ་གྱིས་མཚན་འདོན་གནང་པའི་ཚོང་དོན་དྲུང་ཆེས་གསུངས་འདུག་གྲོས་ཚོགས་གོང་མའི་ཚོང་ལས་ཚོགས་ཆུང་གི་ཉན་ཞིབ་ཐོག་ལ། མཚན་འདོན་གནང་པའི་དྲུང་ཆེ་ལུ་ཊི་ནིག་གིས་གྲོས་ཚོགས་འཐུས་མི་ཊོཌ་ཡང་གིས་རྒྱལ་ཁབ་གཞན་དང་ཚོགས་པ་གཞན་རྣམས་ཀྱིས་རྣམ་དཔྱོད་དང་བ་རྐུ་མ་བརྒྱབ་པའི་སྐོར་ལ་དོ་སྣང་ག་འདྲ་སྤྲོད་དགོས་པའི་དྲི་བར་ལན་གནང་པའི་སྐབས་ལ། བདུན་ཕྲག་འདིར་རྒྱ་མིའི་མིས་བཟོས་རིག་ནུས་ཌིབ་སིག་ཐོན་པ་དེ་ལས། ཁོང་ཚོས་རིན་གོང་ཁེ་པོར་ཅ་ལག་ཐེབས་ཆག་བཟོ་ཐུབ་པ་གསལ་པོ་ཆགས་ཡོད། ཁོང་ཚོས་ང་ཚོའི་ཚན་རྩལ་ལ་གཞི་བཅོལ་བ་དང་རྐུ་མ་བརྒྱབ་ནས་བཟོས་པ་ནི་ཧ་ལས་པའི་ཚབས་ཆེན་པོ་དང་དེ་ཚོ་གཙང་མ་བཟོ་དགོས་རེད་ཅེས་གསུངས་འདུག་ཁོང་གིས་དྲ་རྒྱའི་ཐད་ལ་ཨ་མི་རི་ཀའི་ལམ་ལྷོང་ཕྱིན་ནས་འཛམ་གླིང་ནང་འཕྲུལ་རིག་ཚོང་ལས་ཁང་ཆེ་ཤོས་རྣམས་ཨ་རིའི་ཚོང་ལས་ཁང་ཆགས་ཡོད། དེ་བཞིན་དུ་མིས་བཟོས་རིག་ནུས་ཀྱི་འཕེལ་རྒྱས་དེ་ཡང་ཨ་མི་རི་ཀས་སྣེ་ཁྲིད་བྱས་ཏེ་འཛམ་བུ་གླིང་ནང་ལ་ཚད་གཞི་བཟོ་དགོས་ཀྱི་རེད་ཅེས་གསུངས་འདུག་ཡང་ཌིབ་སིག་མིས་བཟོས་རིག་ནུས་གསར་པ་ཐོན་ནས་འཕྲུལ་རིག་མ་རྐང་ལ་ཉམས་ཆག་ཕྱིན་ཡོད་པ་མ་ཟད། ཡིག་འབྲེལ་བྱེད་སའི་གླེང་སྟེགས་ཆེ་ཊི་བོཊ་དེ་ནི་རྒྱ་ནག་གཞུང་གིས་བོད་དང་ཡུ་གུར་གྱི་ཐོབ་ཐང་དང་བོད་ཀྱི་བདེན་པའི་གནས་ཚུལ་བཀག་སྡོམ་བྱེད་ཀྱི་ཡོད་པ་དང་། སྐབས་རེ་ལན་ཡང་སྤྲད་ཀྱི་མེད་པ་ཞིབ་འཇུག་གནས་ཚུལ་ནང་ཐོན་ཡོད། ཨ་མི་རི་ཀ་ནས་བཟོས་པའི་མིས་བཟོས་རིག་ནུས་དང་མི་འདྲ་བར། བོད་དང་ཡུ་གུར་གོང་ས་མཆོག་གི་བཀའ་ཆོས་སོགས་ཀྱི་ཐད་ལ་གནས་ཚུལ་དྲང་པོ་དང་ཁུངས་ལྡན་སྤྲོད་ཀྱི་མེད་པ་རེད། ལོན་ཌོན་ནས་བརྩམས་སྒྲུང་དྲ་ཚིགས་ནང་ལ། ཌིབ་སིག་ནི་རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྤྱིའི་གནས་ཚུལ་ལ་ཚོད་འཛིན་དང་བཤད་སྟངས་མི་འདྲ་བ་ཞིག་ ལྐོག་གཡོ་བྱེད་རྒྱུའི་ཇུས་ངན་ཞིག་རེད། གྲིབ་གཟིགས་ནི་དྲག་གནོན་འོག་ཏུ་ཚུད་པའི་བོད་པ་དང་ཡུ་གུར་བར་མཚོན་ན་གནོད་སྐྱོན་ཚབས་ཆེན་པོ་རེད། མིས་བཟོས་རིག་ནུས་ནི་འགྲོ་བ་མི་རྣམས་ཀྱི་རྣམ་དཔྱོད་འཕེལ་དུ་བཅུག་རྒྱུ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་དགོས་ཀྱི་རེད་ཅེས་འགྲེལ་བརྗོད་བྱས་འདུག་ཡང་རྒྱ་ནག་གི་ཨ་ལི་བྷ་བྷ་ཡི་གྲིབ་གཟིགས་མིས་བཟོས་རིག་ནུས་ལས་ཐོན་གསར་བ་Qwen2.5ཟེར་བ་དེ་རྒྱ་མིའི་ལོ་གསར་སྐབས་སུ་ངོ་སྤྲོད་བྱས་ཡོད་པ་རེད། གནས་ཚུལ་མཐའ་མ་དེ་ལ། ཨའི་སམ་ཨ་རིའི་ཕྱི་མི་གནས་སྤོ་དང་སྒོ་ཁྲལ་ལས་ཁུངས་ཀྱིས་གྲོང་ཁྱེར་ཤི་ཀ་གོ་རུ་གཟའ་ཉི་མར་ཕྱི་མི་གནས་སྤོ་བ་འཛིན་བཟུང་བྱས་པ་རྣམས་ནི་ཝེ་ནེ་ཛུ་ལའི་ཁྲིམས་འགལ་རུ་ཚོགས་Gang Tren de Aragua ཡི་ཚོགས་པ་དང་འབྲེལ་བ་ཡོད་རེད་ཅེས་བརྗོད་ཡོད་པ་རེད། སྤྱི་ཟླ་དང་པོའི་ཚེས་20ནས་བཟུང་སྲིད་འཛིན་ཁྲོམ་ཕོ་བྲང་དཀར་པོར་ཕེབས་པ་ནས་བཟུང་ཁྲིམས་འགལ་གྱི་ཕྱི་མི་གནས་སྤོ་བ་འཛིན་བཟུང་བྱེད་རྒྱུ་མང་དུ་ཕྱིན་ཡོད་པ་རེད། མཚམས་འདི་ནས་ང་ཚོའི་གསར་འགྱུར་ལས་རིམ་སྙན་སྒྲོན་ཞུས་ཚར་བ་ཡིན། མུ་མཐུད་ནས་ང་ཚོའི་ཁ་བའི་མི་སྣའི་ལས་རིམ་དང་དྲ་སྣང་གི་བོད་ཀྱི་ལས་རིམ་ལ་རྣམ་པ་ཚོས་གསན་གཟིགས་གནང་རོགས་གནང་།